དབང་པོ་སྟོན་ཆེན་སྐུ་རྒྱལ་མགོན་པོའི་ངོ་སྤྲོད་གནད་བསྡུས། དཔལ་གཤེན་བསྟན་སྐུ་རྒྱལ་བདེ་ཆེན་ཀུན་གྲགས་གླིང་ནི། མདོ་ཁམས་སྒང་དྲུག་གི་ནང་ཚན་དངུལ་རྫ་ཟལ་མོའི་ཆར་གཏོགས། སྔར་མི་རྗེ་ཁྱུང་དཀར་རྒྱལ་པོའི་མངའ་འབངས་ཟམ་གཞུང་ལུང་པའི་སྟེང་ཆེན་རྫོང་དང་བར་ཐག་སྤྱི་ལེ་8ཀྱི་མཚམས་སུ་ས་ཡི་ཁོར་ཡུག་མཛེས་ལ། ནང་གི་ས་རྟགས་ལེགས་པའི་གནས་དེར་ངོ་མཚར་གྱི་བཀོད་པ་མཛེས་ཤིང་བཤད་སྒྲུབ་ཀྱི་བསྟན་པའི་སྐུ་སྲོག་སྒྲོག་བཞིན་རྒྱ་མཚོའི་ངོས་ལས་སྨི་4300ཡས་མས་སུ་ཟིན་ཆགས་ཀེར་གནས་ཡོད། སྤྱིར་ཟམ་གཞུང་ཞེས་པ་ནི། མི་རྗེ་ཁྱུང་དཀར་རྒྱལ་པོའི་རྒྱལ་སྲིད་སོགས་གཞིར་བཟུང་བའི་ཟམ་ནི་ཁེལ་ཡོད་སྟབས་ཟམ་གཞུང་ཞེས་འབོད་ལ། དགོན་འདི་ཉིད་ཐོག་མར་1408དེ་ས་བྱི་ལོར་སྐུ་རྒྱལ་ཡེ་ཤེས་རྒྱལ་མཚན་གྱིས་དངོས་སུ་ས་བཏབ། དགོན་པའི་མིང་དང་ས་འདེབས་མཁན་གྱི་མཚན་ཟུར་གྱི་སྐུ་ཞེས་པ་ནི་རུས་ཀྱི་མིང་སྟེ། སྐུ་རྒྱལ་ཡེ་ཤེས་རྒྱལ་མཚན་ཁོང་གི་རུས་ནི་འབྲི་ཡི་ནང་ཚན་སྐུ་ཡིན་ལ། དགོན་པའི་མིང་ལའང་སྐུ་རྒྱལ་བླ་མའི་རུས་ཐོབ་ལ། མཚན་གྱི་ཟུར་བརྒྱན་ཏེ་བཏགས་པ་ཞིག་ཡིན་ལ། སྐུ་ཚང་གི་ལོ་རྒྱུས་དང་ཁྱིམ་རྒྱུད་ཀྱི་མི་རྣམས་ད་ལྟའི་བར་ཟམ་མ་ཆད་པར་བཞུགས་ཡོད། མ་གཞི་ཁོང་གིས་གདན་ས་རི་ཁྲོད་18བཏབ་པ་རྣམ་ཐར་ནང་འཁོད་ཡོད་མོད། དེ་དག་རེ་རེ་བཞིན་གྲངས་སུ་འདྲེན་མི་ནུས་ཀྱང་། ད་སྐབས་དངོས་སུ་གསང་ཕུ་མགོན་ལྷ་དཀར་པོའི་རི་ཁྲོད། འཛིན་བྱང་སྨུག་མོ་རིའི་དགོན་རྙིང་བཙུན་མོ་དགོན་པ། སྨུག་པོ་རིའི་དངུལ་ཁོག་དགོན། མར་ཁུ་ཐང་བསམ་མདའ་བོན་དགོན། ཆབ་མདོ་ས་ཁུལ་ཁྱུང་པོ་སྟེང་ཆེན་རྫོང་དུ་ཅོང་རི་དགོན། ཁ་དབང་དགོན། སྐུ་ཚེ་མཐའ་མའི་གདན་ས་སྐུ་རྒྱལ་བདེ་ཆེན་ཀུན་གྲགས་གླིང་འདི་བཅས་དགོན་རུ་ཁག་བདུན་ཙམ་ལ་ས་གནས་ཀྱི་ལོ་རྒྱུས་བདེན་དཔང་འཕེར་བར་གནས་ཡོད། སྐུ་རྒྱལ་ཡེ་ཤེས་རྒྱལ་མཚན་མཆོག་ནི་སྤྲུལ་པའི་སྐུ་མཆོག་བློ་ལྡན་སྙིང་པོའི་མདུན་ནས་རབ་བྱུང་ཞུས་ཤིང་། མཚན་ལ་ཙི་ར་འོད་ཟེར་རྒྱལ་མཚན་དུ་གསོལ། ཁོང་གིས་ས་བཏབ་པའི་དགོན་འདི་ཉིད་ཐོག་མར་བཟུང་ནས་དར་རྒུད་ཅི་རིགས་བརྒྱུད་ནས་དེ་རིང་སྟེ། མི་ལོ་600འི་ལོ་རྒྱུས་ཀྱི་འགག་འཕྲང་རིང་མོའི་ཁྲོད་བསྟན་སྲིད་ཀྱི་མངའ་ཐང་མ་ཆད་པར་གནས་ཡོད་ལ། བར་དུ་དགོན་འདིའི་བསྟན་བདག་བླ་མ་ཟླ་སྤྲུལ་རིམ་བྱོན་གྱིས་མཛད་ཅིང་། འདི་ལ་ཡུལ་སྡེའི་ཆེ་མཐོང་དང་ལྷ་དང་མཁའ་འགྲོའི་ལུང་བསྟན་སོགས་བྱིན་རླབས་དང་། དད་གུས་འཕེར་བའི་གསང་བའི་རྣམ་ཐར་བསམ་གྱིས་མི་ཁྱབ་པར་བཞུགས་ཡོད་པ་ཡིན། དགོན་འདིའི་ས་ཡི་ཁོར་ཡུག་ཉམས་དགའ་ལ། རབ་བྱུང་གི་རྩི་ཤིང་སྨན་སྣས་བརྒྱན་ཞིང་། ཡུལ་ལྗོངས་དཀར་སོགས་སྐྱོང་བའི་དགྲ་ལྷ་འཇལ་རྒྱལ་མཆེད་གསུམ་ལས་ཆེ་བ་སྨུག་པོ་རི་རྩལ་དྲག་ཐོག་རྒོད་འབར་བ་ཞེས་རྒྱབ་རི་རྒྱ་སྟག་འཕྲེད་ལ་ཉལ་འདྲ་རྔམ་བརྗིད་ལྡན་པ་འདི་ཉིད་སྔར་རྨ་ལྷ་རྒོད་ཐོག་པ་སོགས། སྐྱེས་ཆེན་དུ་མས་བཞུགས་གནས་མཛད་པ་མ་ཟད། བསང་ཡིག་དང་བསང་མཆོད། གནས་རི་དཀར་ཆག་སོགས་ལེའུ་ཕྲེང་འགའ་རྒྱུན་མཐོང་བསང་ཡིག་གི་ཁྲོད་དུའང་བཞུགས་ཡོད། གཡས་ཕྱོགས་སུ་དུས་བཞིར་འཕེལ་འགྲིབ་མི་མངའ་ཞིང་། རྣམ་ཀུན་ཡན་ལག་བརྒྱད་ཀྱིས་སྒུག་པའི་ཀོ་སྒང་གཏེར་ཆུ་ཞེས་ཀུན་གྱིས་སྡིག་སྒྲིབ་སེལ་བའི་ཁྲུས་ཆུ་རུ་བརྩི་བའི་བདུད་རྩི་བླ་མའི་ཆུ་རྒྱུན་འདི་ཉིད་སྔར་སྐུ་རྒྱལ་ཡེ་ཤེས་རྒྱལ་མཚན་གྱིས་ས་འོག་ནས་གཏེར་ལ་དྲངས་སྐབས། ནཱ་ག་ཀླུ་ཡི་སྡེ་ཚོགས་སྒང་གི་བརྗིད་པའི་ཚུལ་གྱིས་ཀླུ་ཡི་ནོར་བུ་རྡོ་གྲོག་འཕུར་བའི་གཏམ་རྒྱུད་ངོ་མཚར་བ་ཅན་མང་པོ་ཡོད་ལ། རྡོ་གྲོག་འདི་ནི་རྡོ་བ་དཀར་ལ་ས་དབྱིབས་སུ་ལུག་གྲོག་དང་འདྲ་ཞིང་། ནང་ངོས་སུ་ནོར་བུ་ཆ་བརྒྱད་ཀྱི་རྣམ་པ་འདྲ་བ། གཡས་སུ་ཟླ་བའི་དཀྱིལ་འཁོར། གཡོན་དུ་ཉི་མའི་དཀྱིལ་འཁོར། འདི་ཉིད་ལ་མཆོད་བསྟོད་བཀུར་སྟི་བགྱིས་ཚེ། ཀླུ་ཡི་དངོས་གྲུབ་ཐོབ་སྟེ། ཡུལ་ལ་ནོར་ལོངས་སྤྱོད། མི་ལ་དཔའ་མཛངས། ཆར་ཆུ་ལོ་ལེགས་གང་འདོད་འབྱུང་བའི་ཡོན་ཏན་ཁྱད་དུ་འཕགས་པའི་རྟེན་ཁྱད་པར་བ་ཅན་ཞིག་ཀྱང་རེད། དགོན་འདིར་རིག་དངོས་གསར་རྙིང་མང་དུ་བཞུགས་པ་ལས་ལོགས་སུ་བླུགས་པ། འབུར་དུ་བརྡུངས་པ། ས་ཁ་འདི་ཟས་ལས་འཁྲུངས་པའི་རྟེན་ཞལ་སོགས་རེ་རེ་ནས་བགྲང་གིས་མི་ལང་མོད། རིས་སུ་བྲིས་པ་གསས་ཁང་བདེ་ལྡན་བཀོད་ལེགས་ནང་ངོས་ཀྱི་ལྡེབས་རིས་ནི་སྟོན་པའི་མཛད་རྣམ་དང་། ཕྱི་ནང་གསང་བའི་ལྷ་ཚོགས། བོན་བསྟན་སྐྱོང་བའི་བཀའ་སྲུང་དང་ཡུལ་ལྷའི་རིགས་འདུ་ཁང་དུ་ལོ་བྲིས་གནའ་ཉམས་དང་ལྡན་པ། སུས་མཐོང་ན་དད་པའི་དང་བ་འདྲེན་པ། ལོ་རྒྱུས་ཞིབ་འཇུག་གི་གོ་གནས་ངེས་ཅན་འཕེར་བར་གདུང་ལུགས་རིང་མོའི་ཕྱག་སྲོལ་རྨད་དུ་བྱུང་བས་བསྐྲུན་པ་འབའ་ཞིག་ད་ལྟའི་ཆར་ལྷ་རིས་ཀྱི་གོ་གནས་གལ་ཆེན་ཟིན་ཡོད། འདུ་ཁང་གི་མཐོངས་འཁོར་གཤམ་དུ་ཤིང་བརྐོས་ལ་དྲི་མེད་གཟི་བརྗིད་ལྟར་ས་ཆེན་རི་ཡོངས་ཀྱི་རྒྱལ་བློན་རྣམས་འབུར་རིས་ཀྱི་རྣམ་པའི་ཐོག་ནས་བཞེངས་སྐྲུན་མཛད་ལ། སྒོ་འཁྱོར་གྱི་མགུར་ལྷ་13དང་བརྟན་མ་12བཅས་ནི་ལོ་རྒྱུས་ཐོག་གོ་གནས་གལ་ཆེན་ཟིན་པའི་བོད་ཡུལ་གྱི་ཡུལ་ལྷ་གྲགས་ཅན་སྐོར་ཞལ་ཐང་གི་རྣམ་པའི་ཐོག་ནས་བྲིས་ཡོད་ལ། འདི་དག་ནི་དེང་སྐབས་བན་བོན་གྱི་དགོན་གནས་གཞན་དུ་མཐོང་དཀོན་པའི་ཚུལ་དུ་གྱུར་ཡོད། གསུང་རྟེན་ལ་དཔེ་རྙིང་སོགས་ཤིན་ཏུ་མང་ལ། ཡོངས་གྲགས་སུ་ཀོ་སྒང་ཕར་ཆེན་ཞེས་དད་ལྡན་རྣམ་པས་གཙིགས་ཆེན་དུ་བརྩི་བའི་རྟེན་གཙོ་བོན་གྱི་ལོ་རྒྱུས་ཡིག་ཚང་རྙིང་པ་དང་སངས་རྒྱས་ཀྱི་རྣམ་ཐར་སོགས་སུ་སྟོན་པའི་ཀོང་ཡུལ་དུ་བདུད་ཀྱི་ཆོ་འཕྲུལ་བཟློག་ཕྱིར་ཉིད་ཀྱི་ཚེམས་མདུང་ཕར་ཆེན་དུ་སྤྲུལ་ཏེ་སྨོན་ལམ་གྱི་རྒྱས་བཏབ་ནས་གཏེར་དུ་སྦས། སླར་ཡང་སྨོན་ལམ་གྱི་འཕྲོ་བསད་ནས་བོན་རི་ཐུགས་ཀ་བྲག་ཏུ་གཏེར་རང་རྡོལ་གྱི་ཚུལ་དུ་ཟིན་པའི་རྟེན་གཙོ་ཕར་ཆེན་རང་འདྲ་འདི་ཉིད་རྒྱལ་བ་སྟོན་པ་གཤེན་རབ་ཀྱི་གསུང་ཚབ་ཏུ་ངེས་ཏེ། ཕར་ཆེན་བསྟོད་པ་ལས། ཕར་ཆེན་རང་འདྲ་སྟོང་གསུམ་སྒྲ་ཡི་མགོན། གསུང་དབྱངས་འགག་མེད་སེང་གེའི་ང་རོ་དབྱངས། གདུལ་དཀའ་འདུལ་ཕྱིར་བོན་ཉིད་རང་སྒྲ་སྒྲོག། སྒྲ་ཐོས་སེམས་ཅན་ཐར་པར་འགོད་མཛད་པ། རྒྱལ་བ་གཤེན་རབ་གསུམ་ལ་གསོལ་བ་འདེབས་ཞེས་འཁོད་ཡོད། རྟེན་འདི་ཉིད་ཁྱུང་ཡུལ་སྟོད་སྨད་ཙམ་དུ་མ་ཟད། བོད་ཁམས་ན་ཀོ་དགོན་ཕལ་ཆེན་ཞེས་གྲགས་པ་དང་། མཇལ་ཁ་ཞུ་མཁན་ཡང་ཤིན་ཏུ་མང་། 1902་ལོ་ཡས་མས་སུ་དགོན་འདིར་ཡོངས་འཛིན་སྣ་བོ་དབང་པོ་ཞབས་སོར་དངོས་སུ་འཁོད་དེ། རིགས་ལམ་པ་བརྒྱ་ཕྲག་ལ་ཉེ་བ་གྲྭ་སར་ཕེབས་ནས་འཆད་པ་ཐོས་བསམ་གྱི་སྡེ་བཟུང་། དེ་ནས་ཁྱུང་ནག་མཁན་པོ་སྤྱན་དྲངས་སྒོམ་སྒྲུབ་ཉམས་ལེན་གྱི་སྡེ་བཙུགས་ནས་བཤད་སྒྲུབ་ཀྱི་མེ་རོ་དྲག་ཏུ་བསླངས། ད་ལྟའི་ཆར་ཀོ་རྒྱལ་ཡེ་ཤེས་རྒྱལ་མཚན་གྱི་ཡང་སྤྲུལ་སྒྲ་ཆུང་མཁྱེན་རབ་རྒྱ་མཚོ་རིན་པོ་ཆེས་དགོན་གྱི་དབུ་བླ་གནང་ཞིང་། བསྟན་དོན་དུ་དགེ་བའི་བཤེས་གཉེན་གང་མང་སྐྱེད་སྲིང་གནང་སྟེ། སྐབས་བབ་ཀྱི་བསྟན་རྒྱུན་སྐྱོང་མུས་སུ་མཆིས། དགོན་འདིའི་འདུ་ཚོགས་ཀྱི་སྐོར་ནས་སྟོན་པའི་འཁྲུངས་མཆོད་དང་། རྗེའི་དུས་ཆེན། ཟླ་གྲགས་འདས་མཆོད་དང་དཀའ་ཐུབ། དགུ་གཏོར་སོགས་ལོ་དུས་ཀྱི་མཆོད་པ་དང་། ཟླ་དུས་ཀྱི་གསོལ་ཁ་ཆད་མེད་དུ་ད་བར་རྒྱུན་བསྐྱངས་གནང་མཛད་ཡོད། དེ་དག་ལས་དབྱར་སྒྲུབ་ཆེན་མོར་དུ་ཏྲི་སིའི་ལྡིང་སྒྲུབ་དང་། སྡེ་བརྒྱད་གདོང་འདུས། བཀའ་འབུམ་སོགས་ཉིན་བདུན་རིང་འདུས་མང་ཚོགས་ཏེ། གཞུང་དོན་གཞན་དམིགས་རིམ་མ་བོར་བའི་ཐོག་ནས་གཞུང་བསྲངས། མཇུག་ཏུ་གར་འཆམ་དང་ལོ་ནད་བཙའ་སད་སེར་གསུམ་ཟློག་སེར་འབུམ་སྐོར་ལའང་སོང་བཞིན་ཡོད། འདི་ཉིད་ཡུལ་འདིའི་སྲོལ་རྒྱུན་གྱི་རྨང་མཐུག་ལ། མི་ལོ་600འི་ལོ་རྒྱུས་ཀྱི་གཞིས་ལམ་རིང་མོའི་ནང་རྗེས་བཞག་གལ་ཆེན་ཞིག་ཏུའང་ཆགས་ཡོད།